ཡ། ཤ་ཉེ་རྣམ་པ། སྟོད་ལ་མངའ་རིས་སྐོར་གསུམ་དང་བར་ལ་དབུས་གཙང་རུ་བཞི། སྨད་ལ་མདོ་ཁམས་སྒང་དྲུག་གི་རིགས་ཀྱི་སྤུན་ཟླ་རྣམ་པ་ཐམས་ཅད་ལ་སོ་ནམ་ལོ་གསར་ལ་བཀྲ་ཤིས་བདེ་ལེགས་ཞུ། དེ་རིང་གི་གནམ་ལོ་གསར་ཚེས་འདི་དང་བསྟུན་ནས་གྲོགས་པོ་རྣམ་པ་ཐམས་ཅད་ལ་སྨོན་ལམ་ཚིག་གསུམ་རྒྱག་དགོས་རྒྱུ་ཞུ། སྨོན་ལམ་ཚིག་གསུམ་དེ་ཅི་འདྲ་ཅིག་ཞིག་ཡིན་ཟེར་ན། ད་ཁྲ་མོ་གླིང་གི་ས་ཆ་འབྲུག་ལྷང་ལྷང་ནོར་བུའི་གདན་སྟེང་སྙན་ལྷང་ལྷང་ཁུ་བྱུག་གྲགས་ས། གཞས་ལྷང་ལྷང་སྐྱོ་གར་འབྱིན་ས། རྨ་རྫ་ས་མིག་སྒང་ཆུ་རྨ་ཁུག་ས་ཡི་ལྟེ་བ། རྨ་ཡི་དྲོད་ཀྱི་ར་བ་ཡོངས་ཀྱི་ཚ་ར་མོ་དང་ཕོ་བྲང་སེང་འབྲུག་སྟག་རྩེ་གི་གཞལ་ཡས་ནས། མི་རྗེ་སེང་ཆེན་རྒྱལ་པོ་སྐུ་མི་འགྱུར་རྡོ་རྗེའི་བྲག་རི། གསུང་མི་འགག་ཚངས་པའི་སྒྲ་དབྱངས། ལྷ་ཨོ་རྒྱན་པདྨའི་རྒྱ་མཚོ། མཁའ་འགྲོ་རིན་པོ་ཆེ་སྙིང་སྡུག་སངས་རྒྱས་སྟོང་གི་ཐུགས་སྲས། སྟག་ཤར་ཡོངས་ཀྱི་དགྲ་བླ་གེ་སར་ནོར་བུ་དགྲ་འདུལ་དང་གླིང་དཀར་ཕུ་ནུ་སུམ་ཅུ། ཡང་ཐུགས་དམ་པའི་མི་བདུན་དང་ཞལ་དུ་ཁྲ་གླག་སྤྱང་གསུམ། དགྲ་བླ་ཝེར་མ་13། དགྲ་ལྷའི་མེ་ཏོག་དམར་པོ། ཨ་ནེ་གནམ་སྨན་དཀར་མོ། ཕུ་བོ་དུང་ཁྱུང་དཀར་པོ། ནུ་བོ་ཀླུ་སྒྲུབ་འོད་ཆུང་། སྲས་མཇུག་མཐའ་ལས་འོད་དཀར་རྣམས་ཀྱིས་ཁྱེད་རྣམས་ལ་ཁ་འཛིན་དང་སྡོང་གྲོགས་མཛད་ཤོག་ཁྱེད་རྣམས་ལ་ཡང་དགྲ་ལྷ་ཐམས་ཅད་ཁ་བ་བཞིན་དུ་འབབ་ཤོག་ཝེར་མ་ཐམས་ཅད་བུ་ཡུག་བཞིན་དུ་འཚུབ་ཤོག་ཕྱོགས་ཀྱི་སྐར་ནས་དགྲ་ལྷའི་དམག་ཚོགས་འདི། དགྲ་ལྷ་གཉན་པོ་དེ་རིང་གནས་འདིར་ཕེབས། ཀི་ཀི་སོ་སོ་ལྷ་རྒྱལ་ལོ། ད་ཀི་གཅིག་ཀི་གཉིས་ཀི་སྒྲ་གསུམ། ཀི་དང་པོ་རྟིང་མ་ལྷ་ནས་འདེད། ལྷ་ཚངས་པ་དཀར་པོའི་མདུན་ནས་འདེད། ཀི་གཉིས་པ་བར་མ་གཉན་ནས་འདེད། གཉན་སྐུ་ལ་ཀུན་འཛིན་མདུན་ནས་འདེད། ཀི་ཐ་མ་འོག་མ་ཀླུ་ནས་འདེད། ཀླུ་གཙུག་ན་རིན་ཆེན་མདུན་ནས་འདེད། ད་ཀི་གསུམ་འདི་ལས་དགོས་པ་ཡོད། ཁམས་གསུམ་དབང་དུ་སྡུད་རྒྱུ་ཡིན། སྲིད་གསུམ་ཟིལ་གྱིས་གནོན་རྒྱུ་ཡིན། སྟོང་གསུམ་ཁ་ལོ་བསྒྱུར་རྒྱུ་ཡིན། ཁྱེད་རྣམ་པ་ཐམས་ཅད་མི་དཔུང་དགྲ་གཉེན་བཤེས་གཉེན་མ། མགོ་མོ་དཀར་གོང་གི་མཐོ་བ་ཤོག་མཐོ་ནས་མཐོ་ཡུན་རིང་བ་ཤོག་རྟ་དཔུང་དགྲ་གཉེན་བཤེས་གཉེན་མ། ཁ་གསང་མདའ་གོང་གི་མགྱོགས་པ་ཤོག་མགྱོགས་ནས་མགྱོགས་ཡུན་རིང་བ་ཤོག་ཁྱེད་རྣམ་པ་ཐམས་ཅད་ལས་དགྲ་ལྷ་ཁ་བ་བཞིན་དུ་འབབ་ནས་ཝེར་མ་བུ་ཡུག་བཞིན་དུ་འཚུབ། ཁྱེད་རྣམ་པ་ཐམས་ཅད་ལས་ལམ་འགྲོ་དང་བློ་ཆོས་སུ་འགྱུར་བ། ཁྱེད་རྣམས་ལ་དཀོན་མཆོག་གསུམ་གྱིས་ཁ་འཛིན་དང་སྡོང་གྲོགས་མཛད་ཤོག་ཁྱེད་རྣམས་ལས་ཕུ་ལས་རི་ས་ཞལ་ལས་ཀྱི་དགྲ་གྲོ་ཡིག་གི་འཆམ་ཐབས་སྦྱོང་རྒྱུ་ཞལ་ལས། བར་ལས་དགུན་ས་ཞལ་ལས་ཆོས་སངས་རྒྱས་ཀྱི་བསྟན་པ་དར་རྒྱུ་ཞལ་ལས། མདའ་ལས་ཡུལ་ས་ཞལ་ལས་ཤིང་འབྲས་རྒྱུ་ལས་ལྗང་ལོ་རྒྱས་རྒྱུ་ཞལ་ལས་ཀྱི་བཀྲ་ཤིས་རྟེན་འབྲེལ་ཞུ་རྒྱུ་དང་། དེ་ནས་ཁྱེད་རྣམ་པ་ཐམས་ཅད་གནམ་ལོ་གསར་པ་འདི་དང་བསྟུན་ནས་ལས་ལ་ན་ཚ་མ་དགོངས་དགོས། ཆུ་ལ་གོས་དཀར་མ་དགོངས་དགོས། ཞིང་ལ་སད་སེར་མ་དགོངས་དགོས། ད་མགོ་ནས་ཞྭ་ཕུད་བཞིན་འདྲ། རྐང་ནས་ལྷམ་ཕུད་བཞིན་འདྲ། ལུས་ནས་གོས་ཕུད་བཞིན་འདྲ། དགུང་ནས་ཀྱི་བཀྲ་ཤིས་སྨོན་འདུན་ཞུ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨེ་མ་བག་དྲོ་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག་ཚང་མ་བཀྲ་ཤིས་བདེ་ལེགས། ཡ། ཤ་ཉེ་རྣམ་པ། སྟོད་ལ་མངའ་རིས་སྐོར་གསུམ་དང་བར་ལ་དབུས་གཙང་རུ་བཞི། སྨད་ལ་མདོ་ཁམས་སྒང་དྲུག་གི་རིགས་ཀྱི་སྤུན་ཟླ།